གཉིས་པ་འདི། དེ་རིང་འདི་ནང་ལོགས་ལ་ངེད་ཀྱིས་ཁྱེད་རང་ཚོ་ལ་ག་རེ་ཨིན་ཊྲོ་ཌིའུ་སི་བྱས་ཡིན་ལབ་ན། མུ་ཏིག་མུ་ཏིག་བོད་པ་བུ་མང་པོ་ཅིག་གིས་ང་ཚོ་བོད་པ་མི་མང་པོ་ཅིག་གིས་གོ་མྱོང་གི་རེད། མུ་ཏིག་བོད་པ་ནང་ལོགས་ལ་ང་ཚོ་མུ་ཏིག་ལབ་དགོས་རེད། ཨ་ནི་ག་འདྲས་ཡོད་ལབ་ན། ཀ་ལར་འདི་དཀར་པོ་རེད། ཁོ་རང་གྲུབ་ཆ། ཁོ་རང་ག་ནས་བྱུང་རག་གོ་ལབ་ཡིན་ན་ཁོ་རང་ནི་རྒྱ་མཚོ་ནས་རག་གོ་རེད། འདི་གྲང་མོ་རེད། འདི་ཁྱེད་རང་གིས་ཀློ་ཛ་ཨབ་བྱས་ནས་ཡག་པོ་བྱས་ནས་བལྟས་པ་ན། འདི་ནང་ལོགས་ལ་གཟིགས། མུ་ཏིག་ཨོ་རི་ཇི་ནལ་འདྲ་བོ་ཡིན་པ་ཡིན་ན། འདི་ནང་ལོགས་ལ་ག་རེ་ཟེར་འདི་ཡོད་རེད། རེན་བོ་ཀ་ལར་འདྲ་བོ་ཅིག་ཏོག་ཙམ་ཅིག་ཁྱེད་རང་མཐོང་ན་ཡག་པོ་བྱས་ནས་བལྟས་ན་རེན་བོ་ཀ་ལར་ཅིག་བིག་ཅིག་ཁྱེད་རང་མཐོང་ཐུབ། འདི་ཀ་ལར་ད་བེ་སི་ཀ་ལི་ང་ཁྱེད་རང་ཚོ་ལ་ག་རེ་ལབ་ཡ་ལབ་ན་མུ་ཏིག་ལབ་ཡ་དེ་ནི་ཀ་ལར་འདི་ད་ངའི་རྩ་ལ་ཡ་དེ་དཀར་པོ་འདུག་ཨ། འདི་ཀ་ལར་དཀར་པོ་ནས་ཀ་ལར་པིང་ཡོད་རེད། ཨ་ནི་བྷེག་པརལ་ཡོད་རེད། ཨ་ནི་ཨིན་ཇི་ནང་ལ་ལབ་ན་ང་ཚོས་ཀྱི་འདི་ལ་མུ་ཏིག་ལབ་འོ། ཨིན་ཇི་ནང་ལ་ང་ཚོས་ཀྱི་པརལ། White pearl། ད་ཡིན།